ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ནས་ཕྱི་ཟླ་4པའི་ཚེས་18ཉིན་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་856དེ་གཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ས་དེ་ཨི་རན་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་རོ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་ད་ལྟའི་ཆ་ལ་དཔེ་དང་གཙོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ཁ་སང་ཚེས་17གྱི་ཉིན་སོགས་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་ཏི་ག་ཟེར་ཏི་ཁ་སང་ཚེས་16གི་ཉིན་སོགས་ལ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་ཕྱོགས་ནས་ཨ་ནི་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ཡས་དེ་འདྲ་གང་ལྟར་བའི་ཐབས་ཤེས་ཅིག་བྱས་ཤེས་ལ་གང་ལྟར་ཅིག་གསལ་བསྒྲགས་བྱས། ཨ་ནི་དམིགས་སུ་བཀར་ད་འདི་དེ་འདྲ་ཤུགས་ཆེ་བོ་འཛིང་ཡས་དེ་ལ་ད་ཁ་སང་ཚེས་16གི་ཉིན་ཚོ་ལ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་རྒོལ་ལན་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཡོད་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས། ཨ་ནི་ད་འདི་དེ་འདྲ་རྒོལ་ལན་སྤྲད་ནང་ལ་ད་ཁ་སང་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་དང་ཐོབ་པའི་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་ད་འདི་དེ་འདྲ་རྒྱལ་ཁ་དེ་ད་གང་ལྟར་འདི་དེ་འདྲ་ད་ཁ་སང་ར་ཤི་ཡའི་དམག་མི་དེ་ད་ཅིག་ཤུགས་ཆེ་བོ་འཛིང་ས་དེ་ཚོ་ཕྱོགས་ནས་ད་ཅིག་དང་ཁ་སང་དུ་དེ་ད་ཅིག་ཡུཀ་རེན་ས་ཆ་ཁ་ཤས་ཕར་ད་ཅིག་ར་ཤི་ཡའི་དམག་མི་ལག་པ་ལ་གང་ལྟར་ཤོར་ཟེར་བ་ད་དེ་འདྲ་ཤོར་རྒྱུ་གང་ལྟར་ད་ཅིག་ས་ཆ་ཁ་ཤས་ད་ཁ་སང་རྒོལ་ལན་དང་ཚུར་གང་ལྟར་ཅིག་རག་ཡོད་བ། ཨ་ནི་ས་ཆ་རག་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་200དེ་ར་བསད་ཡོད་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དམག་མི་200ཙམ་མ་ཡིན་པ་འདི་གི་མཉམ་དུ་ད་དམག་མི་གི་བེད་སྤྱོད་བྱས་དེ་རེད་ད་ཅིག་རླངས་འཁོར་གྱི་ཟུར་ཡམ་དེ་རེད་ད་ཅིག་བཏང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཅ་ལག་དང་མཚོན་ཆ་མང་པོ་ཞིག་ཡོད་རེད་བ། དེ་འདྲ་བསྡོམས་ཕལ་ཆེར་150དེ་རེད་ད་ཅིག་ཡུཀ་རེན་གྱི་དམག་མི་གཏོར་ཡོད་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་ཡང་དེ་ད་གང་ལྟར་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་དེ་ད་རྒྱལ་ཁ་ཐོབ་པའི་གསལ་བསྒྲགས་དང་ཚོ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བྱས་ཙམ་མ་ཡིན་པ་འདི་གི་མཉམ་དུ་ད་ཡུཀ་རེན་གྱི་ད་གང་ལྟར་དམག་མི་ཁྱོན་ཡོངས་ཀྱི་ད་ཅིག་དམག་དཔོན་མཐོ་ཤོས་ཡང་མིན་ན་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སུ་རི་སི་ཀི་ངོས་ནས་དེ་འདྲ་གང་ལྟར་བས་ད་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དམག་སའི་ནང་ལ་གང་ལྟར་ད་ཅིག་ཡུཀ་རེན་གྱི་དམག་མི་ལ་རྒྱལ་ཁ་ཞིག་ཐོབ་རྒྱུ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་17གྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ཁ་སང་དུ་ཕལ་ཆེར་ད་ཅིག་ཚེས་16དང་17སོགས་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཟ་ཚར་ཡིན་ན་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ད་ཁོ་གཉིས་ཕྱོགས་གཉིས་ཆ་ལ་གང་ལྟར་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ཡང་མིན་ན་གང་ལྟར་ད་ཅིག་ཕྱོགས་གཉིས་ཆ་གང་ལྟར་ཕིག་ན་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁ་སང་གི་བརྙན་ཐུང་855ནང་ལབ་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ། ད་ཅིག་ཁ་ལོ་བས་དེ་ཆུང་རུ་འགྲོ་བའི་ཚབ་ལ་ཨ་ནི་ཞེད་སྣང་ཚ་རུ་འགྲོ་བའི་ཡང་མ་ག་ཏིག་ས་ད་ཅིག་ཛ་དྲག་རུ་འགྲོ་བའི་དེ་འདྲའི་ག་ད་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་ད་དཀའ་ངལ་དེ་མགྱོགས་པོ་ཞེ་བོ་ཞིག་མཇུག་སྒྲིལ་གྱི་ཆེད་དུ་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་ད་སྐུ་ཚབ་གལ་ཆེ་བོ་གསུམ་ཅིག་ཨ་ནི་ཡུ་རོབ་ནང་ལ་གང་ལྟར་ཅིག་སླེབས་སོང་། ད་དེ་བས་ང་ཚོས་ག་ཟེར་དེ་ཡང་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཨ་ནི་དེ་གི་མཉམ་དུ་ཡང་ད་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ག་ལ་ལྟ་ཉེ་དེར་ད་ཅིག་ཨ་རིའི་དམག་དཔོན་ཟུར་པ་ཁེ་ཤི་ཀ་ལོ་ཨ་ནི་དེ་གི་མཉམ་དུ་ཡང་ད་ཁ་ཆེ་ས་ཁུལ་ལ་ལྟ་ཉེ་དེར་ད་ཅིག་ཨ་རིའི་སྐུ་ཚབ་ཝིས་ཀོབ་རེད་བ། ད་དེ་གི་གང་ལྟར་སྐུ་ཚབ་གསུམ་དེ་ད་ཁ་སང་ཡུ་རོབ་ནང་ཅིག་སླེབས། ཨ་ནི་ད་དེ་སླེབས་ཡང་རྡོག་རྡོག་གང་ལྟར་ཅིག་ད་ཡུ་རོབ་ཀྱི་རྒྱལ་ཁབ་ཚོ་མཉམ་དུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལབ་མཁན་དེ་ག་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཆེད་དུ། ཨ་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཡུ་རོབ་སྐུ་ཚབ་ཙམ་མ་ཡིན་པ་ད་ཁ་སང་ཕལ་ཆེར་ཡུཀ་རེན་སྐུ་ཚབ་གང་ལྟར་ཕེབས་ན་ད་ཅིག་ལེན་ཟེར་བ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨ་རི་ ཡུ་རོབ་ཨ་ནི་ཡུཀ་རེན་སྐུ་ཚབ་དང་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་ག་ལ་གང་འཚམ་འདྲ་བོ་ཅིག་བྱས་རེད་བ། ད་དེ་གྲོས་བསྡུར་དེ་བྱས་ཚར་རྗེས་ལ་ད་དེ་རིང་ད་ལྟ་ཚེས་18ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ག་ཟེར་དེ། ད་དེ་ད་ལྟ་ཨ་རི་གི་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་དེ་ཌོ་ནལ་ཁྲོམ་ཆགས་ཚར་རྗེས་ལ་ཨ་ནི་ཌོ་ནལ་ཁྲོམ་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དེ་དཀའ་ངལ་དེ་སེལ་ཆེད་དུ་ད་བས་དེ་དཀའ་ལས་ཞེ་པོ་རྒྱག་ག་ཟེར་རམ་ག་ད་དེ་དཀའ་ངལ་སེལ་སྒང་ལ་ཐབས་ཤེས་མང་པོ་ཞེ་པོ་བྱས་ནས་ཟེར་བ། ད་དེ་ཐབས་ཤེས་བྱ་བ་ནང་དེ་ད་ག་དེ་གི་ད་ཅིག་ཐབས་ཤེས་ཡམ་དེ་གི་ཐབས་ལམ་སོགས་ལ། ད་ད་རུང་ཡང་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་ཆ་གང་ད་ཅིག་རྒྱབ་སྐྱོར་མ་བྱས་ཟེར་བ་ཡང་མ་དེ་ཚོར་གང་ད་ཅིག་ཁས་ལེན་ཅིག་མ་བྱས་ན་ཨ་ནི་དེའི་སྐབས་སུ་ད་ཨ་རི་གི་ངོས་ནས་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ད་ཅིག་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ལ་གང་ད་བས་ད་ཅིག་འགན་ཅིག་ཁུར་ཡོད་ཡང་མ་གང་ད་བས་ད་ཅིག་གང་ད་བར་འདུམ་སོགས་རྒྱག་རོགས་ད་དེ་གི་བར་འདུམ་རྒྱག་སོ་ད་མཚམས་བཞག་ག་ཡིན་པ་ཡང་མ་ད་གང་ད་དེ་དཀའ་ངལ་དེ་ནི་ཨ་ནི་ཨ་རི་ཕྱིར་འཐེན་བྱས་མེད་དེ་གང་ད་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ག་ད་བས་ད་ཅིག་ཐབས་ལམ་ཁུར་བ་ད་འདི་གི་ཐབས་ལམ་སོགས་ལ་ད་ཡོང་བཞིན་པའི་དེ་ད་ཅིག་བདུན་ཕྲག་ད་ཕལ་ཆེར་གཅིག་གཉིས་གསུམ་ཚུན་ནང་ལ་ད་རུང་ཡང་ད་ཅིག་འབྲས་བུ་མ་ཐོན་ཡ་བཟོ་འདྲ་ད་རུང་ཡང་ག་ད་ཅིག་དེ་གི་ཐབས་ལམ་སོགས་ལ་ཨ་ནི་ཕྱོགས་གཉིས་ཆ་དེར་ད་ཅིག་ལན་སོགས་ཅིག་མ་རྒྱག་ན་ཨ་ནི་དེའི་སྐབས་སུ་ད་ཨ་རི་ག་ད་དེ་དཀའ་ངལ་དེ་ཕྱིར་འཐེན་བྱས་པའི་དེ་རེད་གསལ་བསྒྲགས་བྱས་འདུག་བ། ད་དེ་ཡང་བས་དེ་ཕྱིར་འཐེན་བྱེད་ཀྱི་ད་ག་ད་དེ་ག་ཟེར་དེ། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཨ་ནི་ང་ཚོ་ཨ་རིས་དེ་འདྲ་གང་ལྟར་བས་ད་ཅིག་སྒོ་ཅིག་གས་བཙུགས་མེད་ཟེར་ཡང་མ་གང་ལྟར་ཡང་མ་ན་གང་ལྟར་ང་ཚོ་ཨ་རིས་དེ་འདྲ་གི་དམག་ཅིག་གས་གང་ལྟར་ཟས་མེད་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ང་ཚོ་ཨ་རི་བས་དེ་ཞེ་པོ་ཐེ་བྱུས་བྱེད་ཀྱི་རྒྱུ་མཚན་ཟེར་གས་མི་འདུག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ལྟ་ཨ་རི་གི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ཐེ་བྱུས་བྱེད་ཡ་དེ་ལས་བས་དེ་གནད་དོན་གཞན་མ་ཁག་ཅིག་ལ་ཐེ་བྱུས་བྱས་ན་ཡག་གི་རེད། རྡོག་རྡོག་བྱས་ན་ག་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལས་གལ་ཆེ་བའི་ད་གནད་དོན་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་གང་ལྟར་ཨ་རིས་ཐེ་བྱུས་བྱེད་དགོས་འདུག་ཟེར་བ་དེ་འདྲ་སོང་ཙང་། ད་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཞེ་པོ་ཅིག་འཐམ་བསྡད་བཟོ་འདྲ་མ་གང་ལྟར་ད་དེའི་སྒང་ལ་ཞེ་པོ་ཅིག་ག་ལ་བས་ད་ཅིག་དོ་སྣང་བྱེད་ཐུབ་ས་མ་རེད་ལབ་འདི་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་རོགས་ཡམ་འདི་འདྲ་གང་ལྟར་བས། ད་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཞིག་ད་དེ་གི་ཉེན་བརྡ་དང་ཐད་ཀར་གང་ལྟར་ཅིག་ཡུཀ་རེན་ལ་ཆགས་ཡོད་རོགས། ད་འདི་ཨ་རི་ཕྱིར་འཐེན་བྱས་ལབ་ནས་ཤུགས་ལ་བར་འདུམ་རྒྱག་ག་ཕྱིར་འཐེན་ཙམ་མ་ཡིན་པ་ད་བས་དམག་ཁོ་རང་ཕྱིར་འཐེན་བྱས་ལབ་སྐབས་སུ་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་དང་རོགས་སྐྱོར་ཞེ་པོ་བྱས་རོགས། ད་དེ་ཚོ་ཕྱིར་འཐེན་བྱས་ཡི་ད་བརྡ་བཏང་གི་འདུག་བ། དེ་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་གང་ལྟར་བས་སྲིད་ཇུས་ཡང་མ་ཁོང་ཚོའི་ཐབས་ཇུས་དེ་ག་རེ་ཟེར་ན། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཞེ་པོ་ཅིག་ཐིམ་བསྡད་བཟོ་འདྲ་ཡང་མ་གང་ལྟར་ཅིག་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་དེ་གི་ཨ་ནི་ཨ་རི་ལ་ཅིག་ཁེ་བཟང་མ་རག་ཨ་རི་ལ་གང་ལྟར་བས་ད་ཅིག་ག་ལ་བས་ད་ཅིག་ག་ལོ་ད་ཅིག་གོ་སྐབས་རུ་མ་རག་ན་ཨ་ནི་དེའི་སྐབས་སུ་ཞེ་པོ་ཅིག་བྱས་བྱས་ནས་ཆོག་ཡ་མ་རེད་ལབ་ད། རོ་ད་འདི་གི་ཁོང་ཚོས་དཔེར་ན་ག་ལོ་ད་ཅིག་རིག་པ་བཏང་ད་ད་འདི་སྔོན་མ་ཨ་རི་གི་ངོས་ནས་ད་ཁ་ཆེ་ས་ཁུལ་ནང་ལོ་20་བསྡད་རོ། ད་དཔེར་ན་ཁ་ས་དེ་ཨབ་གྷ་ནི་སི་ཐན་ནང་ལ་ཨ་རི་དམག་མི་ལོ་20་བསྡད་རོ། ད་ཨ་རི་དམག་མི་ཙམ་མ་ཡིན་པ་གང་ལྟར་ཕྱིན་ན་དཔེ་དེ་འགྲོ་སོང་ཁྲི་ལེན་མང་པོ་པེ་ཤག་དཔེ་དེ་ཧང་སང་མང་པོ་གང་ལྟར་ཕྱིན་ནས་བཏང་བསྡད་རོ་བ་རོ། ད་དེ་བཏང་ནང་ད་རི་ཨ་རི་ལ་གས་ཁེ་བཟང་ད་ཨ་རི་ལ་གས་སྐུ་རག་ཡ་མ་རེད་ཐ་མ་དེ་ལ། ཨ་ནི་ཨ་རི་ལ་གས་མ་རག་ཚབ་ལ་ཐ་མ་དེ་ལ་དཔེ་ཁ་ས་དེ་ད་ཁེ་བཟང་རག་ཉ་བཟོས་མ་གང་ལྟར་ཐ་མ་དེ་ལ་གང་ལྟར་དཔེ་ད་ཅིག་ཁ་ད་དེ་གང་ལྟར་ཁ་ལོ་ད་ཅིག་གོ་སྐབས་དེ་འཕྲད་ནི་ཨ་ནི་རྒྱ་མི་ཞེ་པོ་སྟོབས་ཆེ་བོ་ཆགས་སོང་། ཨ་ནི་རྒྱ་མི་དཔེ་དེ་དཔལ་འབྱོར་སྒང་ནས་ཞེ་པོ་ཅིག་གང་ལྟར་ད་ཅིག་ཕྱུག་པོ་ཆགས་རུ་བ་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་གིས་ད་དཔེ་དེ་ཨབ་གྷ་ནི་སི་ཐན་ནས་ཞེ་པོ་དོ་སྣང་བྱས་གང་ལྟར་ཡང་མ་གང་ལྟར་ཕེ་ན་ཞེ་པོ་དེ་ཚོ་བཏང་སྟེ་ནོར་བའི་གང་ལྟར་དཔེ་ལྟ་སྟངས་ལས་རོ། འོ་དེ་ལས་བ་ན་དེ་ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་དེ་འདྲའི་ལྟ་སྟངས་ཟིན་གྱི་མེད་རེད་བསམ། ད་དེ་གང་ལྟར་ང་རང་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ག་ཟེར་དེ། ད་ལྟ་བར་དུ་ཨ་རི་གི་ནས་ཕར་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ཡང་མ་ཡུཀ་རེན་ལ་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་རོགས་པ་བྱེད་ཀྱི་ད་ཅིག་དམིགས་ཡུལ་དེ་གི་ཐབས་ཇུས་དེ་ག་རེ་ཟེར་ན། ད་ར་ཤི་ཡ་དེ་ཞེ་པོ་སྟོབས་ཆུང་སོང་བཏང་ཡང་མ་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ཨ་རི་ལ་ད་ཅིག་འགྲན་བསྡུར་ཞིག་བཏང་མ་འདོད་ས་ཡང་ཚུར་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་དེ་བྱས་རུ་བ། ད་ཡིན་ན་ད་ལྟ་ཟེར་ལ་ད་ང་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ག་རེ་ཟེར་ན་ད་ར་ཤི་ཡ་དེ་ཞེ་པོ་ཧང་སང་ཡ་མ་ལོར་ད། ག་རེ་ཟེར་ན་རྒྱ་མི་གི་ཚུར་ཨ་རི་ལ་འཇིགས་སྣང་དང་ཞེད་སྣང་སྤྲད་པ་ནང་ལྟར་གྱི་ར་ཤི་ཡ་ཚུར་སྤྲད་ཐུབ་མ་ལོ། ད་སྤྱིར་བཏང་ར་ཤི་ཡ་དེ་རྦད་དེ་ད་དམག་དང་མཚོན་ཆ་གང་ད་སྟོབས་ཆེ་ཆེ་གཉིས་པ་འདྲ་ཡིན་ལབ་ཀྱི་ཡར་དེ་ན་གང་ལྟར་དཔལ་འབྱོར་སྒང་ནི་ད་གས་ཀུ་མ་རོ། ར་ཤི་ཡ་རྦད་དེ་ག་ལ་ང་ཚོ་རྦད་བཅུ་པ་དུ་ལྷག་དེ་རོ། ད་རྦད་ང་ཚོ་ག་ལ་ད་ཅིག་བང་རིམ་འགྲོ་ན་ནམ་བར་10་པ་ལྷག་དེ་འདྲ་སོང་ཙང་ར་ཤི་ཡ་ཨ་རི་ལ་གལ་ཆེ་ཐུབ་ཡ་མི་འདུག་དེ་ལས་རྒྱ་ནག་ཞེད་སྣང་ཚ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དང་ར་ཤི་ཡ་དེ་ལ་ཞེ་པོ་ཐིམ་དེ་ལ་འགྲོ་སོང་ཞེ་པོ་བཏང་ཚབ་ལ་རྒྱ་མི་བཀག་རྒྱ་མི་གི་སྟོབས་ཤུགས་དེ་བཀག་ཡ་ལ་ད་ཅིག་པེ་ཤ་བཏང་དེ་ལ་དོ་སྣང་བྱས་ན་ཡག་ག་ཡོད་དེ་འདྲ་ག་ད་ལྟ་སྟངས་ཐོག་ནི་ད་ད་ལྟའི་ཆར་དེ་འདྲ་ཅིག་བྱེད་ཀྱི་མེད་རེད་བསམ། ད་དེ་གང་ལྟར་ང་རང་གི་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་ རེད་ཤག་ད་དེ་ཡང་དཔེར་ན་དེ་གི་ལྟ་སྟངས་དང་ཐོག་ཏུ་ག་འདྲ་སླེབས་ཟེར་ན། ད་ལྟ་ཨ་རི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནི་ཚར་རེ་རྗེས་ནས་ཌོ་ནལ་ཁྲོམ་གྱི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་ལྟ་སྟངས་ད་རང་རེད་འདུག་བ། ད་གང་ལྟར་ཡུཀ་རེན་ལ་གྱོང་ཞིག་རག་གི་ཡིན་ན་མེད་ན་གང་ལྟར་ད་ཅིག་ཡུཀ་རེན་གང་ལྟར་ད་ཅིག་སྣང་མེད་བཏང་ཐོག་ནས་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཐབས་ཤེས་བྱེད་འདུག་བ། གང་ལྟར་དེ་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སྒོ་རྒྱག་ཡ་ཐབས་ཤེས་བྱེད་འདུག་བ། ད་དུང་དེ་དཀའ་ངལ་དེ་སྒོ་བརྒྱབ་ཚར་རྗེས་ལ་ལམ་སང་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་གཞན་མ་ཞིག་ལ་ལྟ་ཡ་བཟོ་རེམ་གང་ལྟར་ད་ཅིག་ལས་ཀ་གཞན་མ་ཅིག་སྒང་ལ་ལམ་སང་ཅིག་མིག་དེ་རེ་འཆར་གཞི་བྱེད་ཀྱི་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ད་ད་ལྟའི་ཨ་རིའི་གཞུང་དང་ཆ་མཚོན་ན་རྡོག་ཁྲེས་ཆགས་ད་ད་དེ། དེ་ནི་གལ་རག་ཡ་མི་འདུག་ལ། དེ་ལས་ལྡོག་སྟེ་ད་དེ་མགྱོགས་པོ་ཞེ་པོ་ཅིག་ནས་མཇུག་སྒྲིལ་ན་དེ་ཡག་ས་ལ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ཨ་རིའི་གཞུང་གིས་ད་དེ་འདྲ་གི་པའི་ཉེན་བརྡ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གསལ་བསྒྲགས་ལྟར་བྱས་རོ། ད་དེ་གི་ཉེན་བརྡ་བཏང་མཁན་རྡོག་རྡོག་གང་ལྟར་ད་ཨ་རི་ནང་ལ་ཨ་རིའི་སྲིད་འཛིན་དུ་ཌོ་ནལ་ཁྲོམ་སླེབས་ཚར་རྗེས་ལ་ཌོ་ནལ་ཁྲོམ་གྱིས་ནི་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་སེལ་ཆེད་དུ་རྦད་དེ་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་དང་མ་འདྲ་བའི་རྦད་དེ་སྲིད་ཇུས་ལོགས་ཀ་ཞེ་པོ་ཅིག་ཟིན་རོ། རྦད་དེ་ར་ཤི་ཡ་ལ་ཕར་ཞེ་པོ་བསྟུན་ཡས། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་བསྟུན་ཡས། དེ་འདྲ་གི་ད་སྲིད་ཇུས་ཟིན་རེད། དེ་ན་དེ་གི་སྲིད་ཇུས་དེ་ལ་མཐའ་མ་དེ་ལ་འབྲས་བུ་གང་ཡང་ཐོན་མ་སོང་ང་། རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱི་ཐབས་ལམ་དེ་ལ་ར་ཤི་ཡས་ཁས་ལེན་བྱས་མ་སོང་ང་། རོ་དེ་འདྲ་སོང་ད་ད་ལྟའི་ཆ་ལ་རྦད་དེ་འུ་ཐུག་པའི་ཐོག་ནས་ད་རྦད་དེ་ཉེན་བརྡ་བཏང་ཡས་རེད། ད་དེ་ཉེན་བརྡ་དང་དཔེར་ན་ཉེན་བརྡ་དེ་མ་བཏང་ཡས་ལ་དང་པོ་ཨ་རི་གི་སུ་ཐུག་སོང་། ཡུ་རོབ་ཐུག་སོང་ང་། ད་དེ་ཡང་སྤྱིར་བཏང་ཁ་སང་དུ་དཀའ་ངལ་དང་པོ་སེལ་སྐབས་སུ་ད་ཡུ་རོབ་རྦད་དེ་སྣང་མེད་བཏང་རོ། ཡུ་རོབ་རྦད་དེ་ཡ་མེད་བཏང་སོང་ང་། ད་ཡིན་ད་ལྟ་ཟེར་ལ་ཕྱོགས་གཞན་མ་ཞིག་ནི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་རྡོག་ཁྲེས་ཡ་མ་ག་ད་ཡུཀ་རེན་ལ་དཀའ་ངལ་ཆེ། ཡུཀ་རེན་ལ་རོགས་པ་བྱས་རྡོག་ཁྲེས་ད་ཡུ་རོབ་སྒང་ལ་གཡུག་ཡས་ཐབས་ཤེས་བྱེད་ཡོད་རེད་ད། ཁ་སང་དུ་ད་ཡུ་རོབ་རྦད་དེ་ཡ་མེད་བཏང་། ཡུ་རོབ་བྱིན་གྱི་མེད་གང་ལྟར་བས་ད་ཅིག་རྦད་དེ་སྐད་ཆ་མང་པོ་བཤད་བྱས་གང་ལྟར་ཡ་མེད་བཏང་རོ། ད་ཡིན་ན་ད་ལྟ་ཟེར་ལ་ད་ཡུ་རོབ་སྒང་ལ་གཡུག་ཡས་ཐབས་ཤེས་བྱེད་འདུག་བ། ཨ་ནི་དེ་བྱས་དང་རྡོག་རྡོག་གང་ལྟར་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ཡ་མེད་བཏང་། ཡུཀ་རེན་ལ་གང་ལྟར་རོགས་པ་བྱེད་རོགས་པ་ཞེ་པོ་བྱེད་ཞེ་དྲག་བྱེད་མི་ག་མ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ཡུ་རོབ་ཀྱི་འགན་ཞེ་པོ་ཁུར་སོང་བ། རོ་དེ་ན་ད་ད་ལྟའི་ཆར་ད་ཡུ་རོབ་སྒང་ལ་གང་ལྟར་འགན་དེ་གཡོག་པའི་དེ་འདྲ་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་ཕྱིར་བལྟས་ན་དེ་འདྲ་གི་གང་ལྟར་འགན་གཡོག་པ་ནང་དེ་ད་ཅིག་དང་ཡུ་རོབ་ཀྱི་བྱེད་འདོད་པ་དང་ཡར་དེ་ཡིན་ན་ད་ཡུ་རོབ་ལ་འདོད་པ་ཡོད་ནང་ད་གི་ནུས་པ་དེ་མི་འདུག་བ། ག་རེ་ཟེར་ན་ཨ་རི་གི་ཅིག་ཕར་དམག་དང་མཚོན་ཆ་རོགས་སྐྱོར་བྱས་པ་ན་ད་ཡུ་རོབ་ཀྱི་བྱེད་ཐུབ་མི་འདུག་བ། ཡུ་རོབ་ལ་དེ་ཡ་མ་རོ། ད་དེ་ཐོན་ཁུངས་ཁོ་རང་ཡ་མ་རོ། ད་གང་ཚོད་ཡུ་རོབ་ལ་དེ་འབྱུང་ས་ཁོ་རང་མེད་བ། ད་ཨ་རི་གི་དམག་གི་སྟོབས་དེ་དང་མཚོན་ཆ་དེ་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་རྒྱབ་སྐྱོར་དེ་ཡུ་རོབ་ཀྱི་ཕར་བརྗེ་པོ་རྒྱག་ཐུབ་དེར་གལ་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ད་ལྟ་ངས་བཀག་གི་རེད་ལབ་ཡ་མ་རེད། ད་རྦད་དེ་བཀག་པའི་མཚོན་ཆ་དང་དམག་དང་རོགས་སྐྱོར་བྱས་ན་བཀག་གི་རེད་ལབ་ཡ་མ་རེད། དེ་ན་ད་གང་ལྟར་ད་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་བཀག་ཡ་ད་བཟོ་འདྲ་འདུག་བ། ད་གལ་སྲིད་དེ་འདྲ་བཀག་ཡིན་ན་དངོས་གནས་ང་ནི་ད་དངོས་གནས་ཀྱི་ད་ར་ཤི་ཡ་ལ་གོ་སྐབས་སྤྲད་རྒྱུ་ཨ་ནི་གང་ལྟར་ད་ཅིག་ཁ་རུ་ཡུཀ་རེན་དེ་གང་ལྟར་ད་བཙོང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ད་ཡིན་ན་དེ་འདྲ་གི་ཅིག་བཀག་གི་ཡོད་དམ་ཡང་རྦད་དེ་བཀག་ཡ་ཚབ་ལ་ཡང་རྦད་དེ་རྒྱབ་སྐྱོར་ཤུགས་ཆེ་བོ་དེ་བྱེད་ཀྱི་ཡོད་འདུག་ད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་མི་ཁ་ཚ་ད་དེ་རིང་དེ་འདྲ་མར་ཀོ་རུ་པིའོ་དེར་གསལ་བསྒྲགས་དང་ཉེན་བརྡ་བཏང་སྒང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཅིག་ལན་ཅིག་ག་རེ་རྒྱག་ཟེར་ན་ད་དེ་གང་ལྟར་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་བཤད་པ་ནང་ལྟར་གྱི་དེ་འདྲ་གི་ལན་ལབ་དེར་ཡ་མ་ལབ། ད་བདུན་ཕྲག་གཅིག་གཉིས་ནང་ལ་དཀའ་ངལ་དེ་སེལ། བདུན་ཕྲག་གཅིག་ནང་ལ་དེ་དམག་དེ་མཇུག་སྒྲིལ་དེར་གལ་ཡ་མ་ལབ། དེ་ལས་ལྡོག་སྟེ་དེ་རྦད་དེ་རྙོག་དྲ་ཚ་བོ་ཞེ་པོ་ཅིག་དེ་རྦད་དེ་ལྕགས་སྲིན་པོ་ཞེ་པོ་རེད་རོ། འོ་དེ་འདྲ་སོང་ཙང་ད་མར་ཀོ་རུ་པིའོ་གི་ཉེན་བརྡ་བཏང་ནང་ལྟར་གྱི་དེ་འདྲ་མགྱོགས་པོ་མཇུག་སྒྲིལ་གྱི་མེད་པ་ནི་དེ་འདྲ་གི་གང་ལྟར་མགྱོགས་པོ་མཇུག་སྒྲིལ་རེ་བ་ཁོ་རང་བརྒྱབ་ན་འགྲིག་གི་མེད་པ་དེ་འདྲ་གང་ལྟར་བས་ད་ཅིག་ལན་གྱི་བཟོ་འདྲ་དེ་འདྲ་གང་ལྟར་བས་ད་ཅིག་ཡ་ལན་ཅིག་དེ་འདྲ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་གང་ལྟར་ཅིག་སྤྲད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཞུ་ད་དེ་ག་ཟེར་དེ། ད་སྤྱིར་བཏང་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཁ་རུ་རྒྱ་མི་གི་ཐེ་ཇུས་བྱས་བཟོ་རེམ་རྒྱ་མི་གང་ལྟར་བས་ད་ཅིག་ཁ་ལོ་ལྟ་སྟངས་དེ་ག་རེ་ཟེར་ན་ད་ཕྱོགས་གཉིས་ཆ་ལ་རྒྱབ་སྐྱོར་དེ་ར་གལ་བྱེད་ཀྱི་མེད། གང་ལྟར་རྒྱ་མི་རྟག་པར་དཀྱིལ་མ་ལ་བསྡད་སོ་དཀྱིལ་མ་ལ་བསྡད་ཙམ་མ་ཡིན་པ་ནི་ད་དཀའ་ངལ་དེ་སེལ་གང་ལ་དེ་ར་ད་ཅིག་ཐབས་ཤེས་གཞན་དེ་ར་གང་ལྟར་བས་རྒྱལ་ཁབ་འདྲ་བོ་ཞིག་གང་ལྟར་ཁོ་ཚོ་ཅིག་བཤད་དེ་ད་ཡིན་ན་དེ་འདྲ་བཤད་པ་ནང་ལྟ་ཡི་དེ་འདྲ་རང་གལ་རེད་མི་འདུག་ད་ན་ཁ་སང་ཛེ་ལན་སི་ཀི་གསལ་བསྒྲགས་ག་རེ་བྱེད་འདུག་ལབ་ན་ད་རྒྱ་མི་གི་ངོས་ནས་ངའི་གནས་ཚུལ་གྱིས་ར་ཤི་ཡ་ལ་མཚོན་ཆ་བཏང་ཤག་ལ། ད་མཚོན་ཆ་དང་ང་ཚོ་དཔེར་ན་མེ་སྒྱོགས་སོགས་ལ་ཨ་ནི་མེ་མདའ་འདི་རུ་བ་འོ་དེ་འདྲ་གི་མཚོན་ཆ་བཏང་ཡོད། ཨ་ནི་མཚོན་ཆ་བཏང་ཙམ་མ་ཡིན་པ་ད་ར་ཤི་ཡའི་ནང་ལ་ཨ་ནི་རྒྱ་མི་གི་དེ་རུ་ད་ཅིག་གང་ལྟར་མི་ག་ལ་གང་འཚམ་ངོས་ནས་གང་ལྟར་ཕི་ན་ཅིག་མཚོན་ཆ་བཟོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ག་ལ་གནས་ཚུལ་ཅིག་ཡུཀ་རེན་ཧ་གོ་ཨ་ནི་གོ་བ་ཙམ་མ་ཡིན་པ་ད་དེའི་སྒང་ལ་དཔང་རྟགས་ཚང་མ་ཡོད། དེ་རེད་གང་ལྟར་གསལ་བསྒྲགས་ཛེ་ལན་སི་ཀི་བྱས་འདུག་བ། ཨ་ནི་ད་དེ་གི་དཔང་རྟགས་ཨ་ནི་ད་དེའི་གང་ལྟར་བས་མཚོན་ཆ་བཟོ་ཨ་ནི་མཚོན་ཆ་ག་རེ་ག་རེ་བཏང་ཡིན་གང་ལ་ད་ཅིག་གནས་ཚུལ་ཞིབ་ཕྲ་དེ་ད་བདུན་ཕྲག་རྗེས་མ་ནང་ལ་བཤད་ཡིན་པའི་དེ་རེད་གང་ལྟར་བས་གསལ་བསྒྲགས་ད་ཅིག་ཛེ་ལན་སི་ཀི་བྱས་འདུག་བ། འོ་ད་དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་ག་ད་ཅིག་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་གི་ཁ་ཕྱོགས་ཏིག་ཙམ་འགྱུར་བ་འགྲོ་ཡོད་ཟེར་བ་ཡང་མེད་ན། ད་ལྟ་ག་ཟེར་དེ། ད་རྒྱ་ནག་གི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་འཛུལ་ཞུགས་བྱས་ཏེ་ཏིག་ཙམ་ད་འགྱུར་བ་འགྲོ་བའི་དེ་རྣམ་པ་ཞིག་རེད་འདུག་བ། རོ་ད་དེ་ཡང་དང་པོ་དེ་ལ་ད་རྒྱ་ནག་ངོས་ནས་ཕར་ར་ཤི་ཡའི་མཚོན་ཆ་བཏང་ཡ་དང་ར་ཤི་ཡའི་ནང་དེར་ད་རྒྱ་ནག་གི་མཚོན་ཆ་བཟོ་ཡ་བཟོ་ཧ་མ་གོ་སྔོན་ལ་ད་ཁ་སང་དུ་རྒྱ་མི་གི་དམག་མི་གསུམ་ཅིག་རྒྱ་མི་གི་དམག་མི་གཉིས། ད་རྒྱ་མི་དམག་མིའམ་རྒྱ་མི་དེར་མི་མང་གཉིས་ཅིག་ཡུཀ་རེན་དམག་མིས་ཟིན་རོ་བ། རོ་བ་ད་དེ་ཟིན་ཚར་ད་ད་ལྟའི་ཆར་དེ་འདྲའི་གནས་ཚུལ་ཐོན་པའི་ཤུགས་ལ་ཐོག་ཐོག་གང་ད་ཅིག་རྒྱ་མིའི་ངོས་ནས་གང་ལྟར་ཅིག་ར་ཤི་ཡ་ལ་རོགས་པ་ཤུགས་ཆེ་བོ་བྱས་ཡོད་པ་ད་དེ་གང་ལྟར་དམག་ནང་ལ་ཤུགས་ཆེ་བོ་ཞེ་པོ་འཛུལ་བསྡད་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་ཡང་སྤྱིར་བཏང་ད་ཛེ་ལན་སི་ཀིས་དེ་རིང་གསལ་བསྒྲགས་མ་བྱས་སྔོན་ལ་མཁས་དབང་མང་པོས་དེ་རིང་གང་ལྟར་ཕར་ཚོད་དཔག་བྱས་ས་ག་རེ་ཚོད་དཔག་བྱས་ཟེར་ན། 100%ད་ལི་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དེ་ག་རེ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་ནང་ལ་ཨ་ནི་ར་ཤི་ཡ་དམག་དེ་མུ་མཐུད་འགྲོ་ཐུབ་པའི་བཟོ་ལ་ཡང་མིན་ཡུཀ་རེན་ལ་གང་ལྟར་མུ་མཐུད་དམག་རྒྱག་ཐུབ་པའི་རྒྱབ་ལ་རྒྱ་ནག་གིས་ཧང་སང་རོགས་པ་བྱས་ལབ་པ་རེད། ད་དང་པོ་དེ་ལ། ར་ཤི་ཡའི་དཔལ་འབྱོར་དེ་ཞེ་པོ་ཅིག་མ་ཉམས་པའི་དཔལ་འབྱོར་ལ་དཀའ་ངལ་ཞེ་པོ་ཅིག་མ་འཕྲད་ཆེད་དུ་ར་ཤི་ཡའི་སྣུམ་ག་ཚོད་ཅིག་རྒྱ་མིས་ཉོས་རེད། རེད་བ། ཨ་ནི་ད་དེ་སྣུམ་ཉོ་ཡ་ཙམ་མ་ཡིན་པ། ཧན་ད་ཁ་ས་དེ་དམག་དང་མི་མང་དཀྱུས་མ་གཉིས་ཆ་གི་བེད་སྤྱོད་བྱས་དེ་རིགས་ད་ཅིག་མཚོན་ཆ་འདུག་ཨང་དེ་འདྲ་གི་ཅ་ལག་ཞིག་འདུག་ཨ། དབྱིན་ཇི་སྐད་ཤོད་ན་ཌུ་ཨལ་ཡུ་སི་རེད་བ། འོ་དེ་འདྲ་གི་ཅ་ལག་ག་ཚོད་ཅིག་རྒྱ་མི་གི་ངོས་ནས་ད་ཕར་ར་ཤི་ཡ་ལ་བཏང་ཡ་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་མཚོན་ཆ་ཡང་བཏང་། མཚོན་ཆ་བཏང་ཙམ་མ་ཡིན་པ་ཕ་གི་ནང་མཚོན་ཆ་བཟོ་ཡ་དེ་གནས་ཚུལ་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྒྱ་མི་གི་ནས་ད་དེ་ནང་ལ་ཤུགས་ཆེ་བོ་ཞེ་པོ་འཛུལ་ཡོད་པ་འཛུལ་ཡ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡར་རོགས་པ་ཞེ་པོ་བྱས་འདུག་བ། རེད་བ། ད་དེ་རོགས་པ་དེ་ད་ག་ཟེར་དེ། ད་དེ་རོགས་པ་བྱས་དེ་ཙམ་མ་ཡིན་པ་ད་གང་ལྟར་ཛེ་ལན་སི་ཀི་དེར་གསལ་བསྒྲགས་བྱས་པ་ནང་དེ་ཚོ་ཚང་མ་ད་ཏག་ཏག་བདེན་པ་ཡིན་པ་ན། ད་དེའི་སྐབས་སུ་ང་ཚོ་ག་རེ་གསལ་བོ་ཆགས་ཟེར་ན། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ། ད་དེ་དམངས་གཙོ་དང་སྲིད་དབང་སྒེར་གཅོད་ཀྱི་དམག་ད་ཆགས་ཚར་འདུག་བ། ག་རེ་ཟེར་ན། ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཨ་རི་ནས་འགོ་ཁྲིད་པའི་ནེ་ཊོ་དང་ཡུ་རོབ་ཀྱིས་རྒྱབ་སྐྱོར་བྱས་རེད་བ། ད་ཨ་རི་དང་ནེ་ཊོ་ཡུ་རོབ་མང་ཆེ་བ་ཞིག་ད་ཁོ་དམངས་གཙོ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། ད་རང་དབང་གི་དེ་རེད་ད་ཅིག་རྒྱལ་ཁབ་ཆགས་ནི་དེ་ཉིན་ཕར་ཕྱོགས་དེ་ལ་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་དེ་ད་རྒྱ་མི་དང་དེ་འདྲ་གི་ད་ཅིག་ཁས་ལེན་དེ་ར་གལ་ཆེ་ཡ་མ་རེད། ནས་ད་གང་ལྟར་ཨི་རན་དང་བྱང་ཀོ་རི་ཡ་གཉིས་ཆ་ཁས་ལེན་གཙང་མ་གཙང་རྐྱང་བྱས་རེད་བ། མཚོན་ཆ་བཏང་ཡོད་བ། དམག་མི་བཏང་ཡོད་ཚང་མ་གཙང་མ་གཙང་བྱས་རེད་བ། ཨ་ནི་དེ་མཉམ་དུ་ད་ཨི་རན་དང་བྱང་ཀོ་རི་ཡ་གཉིས་ཆ་ག་ལ་གང་ཚང་ད་ཅིག་སྲིད་དབང་སྒེར་གཅོད་འདྲ་བོ་རྒྱལ་ཁབ་ཆགས་ཡོད་རེད་བ། ད་དེ་མཉམ་ད་དེ་རྒྱ་མི་ཡང་དེ་ན་ཚུད་དེ་སྐབས་སུ་ད། དམངས་གཙོ་དང་ད་འདི་ཆགས་འདུག་ག་ཟེར་དེ་སྲིད་དབང་སྒེར་གཅོད་ཀྱི་དམག་དེ་ཆགས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཟེར་ལ་དམངས་གཙོ་དང་སྲིད་དབང་སྒེར་གཅོད་ཙམ་མ་ཡིན་པ་འཛམ་གླིང་ཆབ་སྲིད་ཁོ་རང་ནང་ལ་འཕོ་འགྱུར་ཤུགས་ཆེ་བོ་ཞིག་སླེབས་དེ་རེད། འཕོ་འགྱུར་དེ་ག་རེ་རེད་ཟེར་ན། ད་དཔེར་ན་སྔོན་མ་ད་ལྟ་1991ལོ་དེ་ལ་ད་ཨུ་རུ་སུ་འཐོར་ཚར་རྗེས་ལ་འཛམ་གླིང་ནང་ལ་དམངས་གཙོ་འཕེལ་རྒྱས་འགྲོ་འགོ་བཙུགས་རེད་བ། དམར་ཤོག་རྦད་དེ་ཉམས་པ་ལ་རེད་བ། རེད་བ། ད་ཡིན་ན་ད་ལྟ་ཚེ་ལ་ད་དམངས་གཙོ་མར་ཞེ་པོ་ཞིག་ཉམས་ཡས་དང་དམར་ཤོག་དེ་འཕེལ་ཡས་དེ་འདྲ་དེ་ཚོ་ཆགས་ཀྱི་འདུག་བ། དེ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ད་དམངས་གཙོ་ཉམས་ཡས་ལ་དཔེར་ན་ད་ད་ལྟའི་ཆར་ཨ་རིའི་ནང་ལ་དམངས་གཙོ་ག་ཚོད་དཀའ་ངལ་འདུག་ད། ག་ཚོད་དམངས་གཙོ་རྙོག་དྲ་འདུག་རེད་བ། དེ་གི་མཉམ་དུ་ད་ཅིག་ཡུ་རོབ་ནང་ལྟ་ན་འཇར་མ་ནི་ནང་ག་ཚོད་རྙོག་དྲ་འདུག་ཁ་སང་འདུག་བ། གཞུང་བཟོ་མ་ཐུབ་པའི་གཞུང་སྦོ་ལུག་པའི། ཨ་ནི་ཧྥ་རན་སི་ནང་ལ་གཞུང་ག་ཚོད་དཀའ་ངལ་འཕྲད་སོང་། ཨི་ཇིབ་ནང་ལ་གཞུང་ག་ཚོད་དཀའ་ངལ་འཕྲད་སོང་། ཨ་ནི་དེ་མཉམ་དུ་ད་ང་ཚོ་ཨེ་ཤི་ཡའི་ནང་ལ་ལྷོ་ཀོ་རི་ཡའི་ནང་ལ་ཁ་སང་ཐོག་རྦད་དེ་ག་ཚོད་དཀའ་ངལ་འཕྲད་སོང་དམངས་གཙོ་ནང་ལ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཉི་ཧོང་ནང་ལ་ད་ཉི་ཧོང་གི་སྲིད་བློན་ག་ཚོད་བརྗེ་པོ་བརྒྱབ་ཚར་སོང་། རོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ད་དམངས་གཙོ་དེ་ཞེ་པོ་ཉམས་ཡས་དམར་ཤོག་དེ་ཞེ་པོ་ཡར་འཕེལ་ཡས་དེ་འདྲ་དེ་འདྲ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་ཅིག་ད་དེ་འདྲའི་སྐབས་སུ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་ཞེ་པོ་རྒྱལ་ཁ་ཐོབ་ཡ་ནི་ཡུཀ་རེན་དེ་རྦད་དེ་ད་ཅིག་རྦད་དེ་ནུབ་བཞག་ཡ་སོ་རྦད་དེ་ཡུཀ་རེན་རྦད་དེ་ད་ཅིག་ཞེ་པོ་ཅིག་ད་སྐྱོ་བོ་ཆགས་ན་ནི་དེ་ད་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཡུཀ་རེན་ལ་ཕམ་ཁ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་ལ་ཕམ་ཁ་ཞིག་རེད་འདུག་བ། རོ་ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་ངོས་ནས་དེ་འདྲའི་ལྟ་སྟངས་གལ་ཟིན་གྱི་མི་འདུག་བ། དེ་ལས་ལྡོག་སྟེ་ཡུཀ་རེན་དེ་རྦད་རྡོག་རྫིས་རེད་བ། ད་ཡུཀ་རེན་གྱི་ཁེ་ཕན་ཐོབ་མི་དེ་ལས་ལྡོག་སྟེ་གང་ལྟར་ཅིག་ཕྱོགས་གཞན་མ་ཞིག་ལ་ལྟ་ཡ་ཐབས་ཤེས་བྱེད་འདུག་བ། ད་དེ་ནོར་ཚར་རོ། ག་རེ་ཟེར་ན་གལ་སྲིད་ག་རེ་ཟེར་དེ་ད་ད་ལན་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་རྒྱ་མི་དང་ཨི་རན་ནོར་འདུག་བྱང་ཀོ་རི་ཡ་དེ་ཚོ་ར་ཤི་ཡ་ལ་རོགས་པ་ཞེ་པོ་ཅིག་བྱས་རྗེས་ཨ་ནི་ར་ཤི་ཡ་རྒྱལ་ཁ་ཐོབ་ན་ད་མ་འོངས་པ་རྗེས་ལ་ཐའེ་ཝན་གྱི་དེ་དག་ལ་ཨ་རི་དང་རྒྱ་མི་དམག་ཤོར་ན་དེའི་སྐབས་སུ་100%ཁོ་ཚོ་གི་དཔུང་སྒྲིག་ཡས་གཏན་འཁེལ་ཚར་རོ། རོ་དེ་ར་དེ་ཚོ་ལྟ་སྐབས་སུ་ད་ལྟ་དེ་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་དེ་ཆབ་སྲིད་ཀྱི་འཕོ་འགྱུར་དེ་ཏོག་ཙམ་ད་ཁྱད་མཚར་པོ་འདྲ་བོ་ཅིག་ཡོང་བསྡད། དེ་ཕྱི་ད་དེ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ག་ཟེར་དེ་ད་ལྟ་ཅིག་ཨ་རི་དང་ཡུཀ་རེན་གཉིས་བར་ལ་དེ་ད་ཅིག་རང་བྱུང་ད་ལྟ་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དང་འབྲེལ་བའི་ཐོག་ནས་ག་ད་བས་ད་ཅིག་གན་རྒྱ་ཅིག་རེད་བ། ད་དེ་གི་གན་རྒྱ་དེ་ལ་ད་ཕལ་ཆེར་ཁ་སང་ཚེས་17ཉིན་སོགས་ལ་ད་མཚན་རྟགས་འདྲ་བོ་ཅིག་བརྒྱབ་ཚར་རྗེས་ད་དེ་གི་མཚན་རྟགས་ད་ཕལ་ཆེར་ད་ཅིག་ཁ་ལོ་ད་ཅིག་དེ་གི་གན་རྒྱ་དེ་ཡག་པོ་ཡོང་བའི་དེ་རིང་གང་ད་ཅིག་གོམ་སྟབས་དང་པོ་འདྲ་ཡིན་པའི་དེ་རིང་གང་ད་བས་ད་འགྲེལ་བརྗོད་འདྲ་བོ་ཅིག་བྱས་ཏེ།